ད་དེ་རིང་ངེད་ཀྱི་ནང་ཆོས་འགྲེལ་བཤད་ཐུང་ཐུང་རྒྱབ་ཡས་ཀྱི་དེའི་ནང་ལོགས་བརྗོད་གཞི་དེ་འདི་ཡིན། མིའི་མི་ཚེའི་ནང་ད་ང་ཚོ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རྐྱང་རྐྱང་ཅིག་རེད་བ། བདེ་བ་དེ་བདེ་བ་གཏན་འཇགས་ཅིག་འདོད་ཀྱི་ཡོད་རེད། སྡུག་བསྔལ་ག་རེ་ཟེར་དགོས་རེད། ད་ལྟ་བླ་མ་མཆོད་པའི་ནང་ལ་ཡོད་བ། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་ཁྱད་པར་ཡོད་མིན་ཞིང་། གཞན་བདེ་དགའ་བ་སྐྱེད་པར་བྱིན་གྱིས་རློབས་ཟེར་ཡོད་བ་ཚིག་ཅིག་བྱས། སྡུག་བསྔལ་ལ་ཆ་བཞག་པ་ན་སྡུག་བསྔལ་ཕྲ་མོ་ཆུང་ཆུང་ཅིག་ག་ང་ཚོ་བཟོད་ཐུབ་ཀྱི་མ་རེད་བ། སྒུག་མི་འདུག་བ། བདེ་བ་ཡིན་ན་ནི་ག་ཚོད་ཡག་ག་དང་རྒྱུན་རིང་བ་ག་ཚོད་ཡག་ག་ཡོད་འདི་དགོས་ཀྱི་འདུག་བ། དགོས་ཡས་དེ་འདྲས་ཅིག་དགོས་ཀྱི་རེད་དེ། བྱེད་སྟངས་དེ་རྒྱུན་རིང་པོ་ཐུབ་ཡས་དང་གཏན་འཇགས་ཐུབ་ཡས་ཀྱི་བདེ་བ་ནི་དོན་དུ་མ་གཉེར་བ་བྱེད། དེ་ག་འདྲས་ཡོང་གི་ཡོད་མེད་དེ་ཧ་མ་གོ་བ་བྱེད། རེད་བ། སྡུག་བསྔལ་གྱི་གནས་སྐབས་གནས་སྐབས་ཀྱི་བདེ་བའི་རྗེས་ལ་རྒྱུགས་ནས་སྡུག་བསྔལ་བཟོ་གི་ཡོད་པ་དེ་ཧ་མ་གོ་བྱས་བྱས་ནས་སྡུག་བསྔལ་མང་པོ་ཅིག་སྡུག་བསྔལ་ཡོད་པའི་སྟེང་ལ་ད་དུང་སྡུག་བསྔལ་མང་པོ་ཅིག་སྣོན་པ་བརྒྱབ་ནས་ད་ང་ཚོ་དཀའ་ངལ་མྱངས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་དེ་ཡོང་ཡས་གཙོ་བོ་ག་རེ་ཟེར་ན་སོ་སོ་སེམས་དེ་བདག་པོ་ཡག་པོ་མ་བརྒྱབ་ནས། སེམས་ནང་ལ་འདྲ་མི་འདྲ་ཤར་ཚད་ཀྱི་རྗེས་ལ་རྒྱུགས་ན་བརླག་རྩ་ཡི་ཁོ་རང་ཡོད་མ་རེད། རེད་བ། དེ་འདྲ་ཡིན་དུས་སེམས་བསྲུང་བརྟུལ་ཞུགས་མ་གཏོགས་པ་བརྟུལ་ཞུགས་མང་པོ་ཅི་ཞིག་དགོས། ཕལ་ཆེར་སྤྱོད་འཇུག་ནང་ལ་ཡིན་པ་ཡོད། ད་སྲུང་ཡས་པྲོ་ཊེཀ་བྱེད་དགོས་ན་སོ་སོ་སེམས་དེ་པྲོ་ཊེཀ་བྱེད། གཱར་ཌི་བྱེད་དགོས་ན་སོ་སོ་སེམས་དེ་གཱར་ཌི་སེམས་དེ་སྲུང་དགོས་རེད། དེ་མིན་པའི་གི་ད་ཅིག་བརྟུལ་ཞུགས་ཟེར་དུས་ད་ཅིག་སྒྲིག་ལམ་འདྲ་ཅིག་ཁུར་ནས་རེད་བ། བསྡད་དེ་ཅིག་སྐྱིལ་ཀྲུང་བྱས་ནས་རྫིག་པོ་རྫིག་མདོག་ཁ་པོ་བསྡད་བཟོ་འདྲ་ད་མང་པོ་བྱས་ན་ཡང་དེ་འདྲ་དེ་འདྲ་ཞིག་རེད། སེམས་དེ་བདག་པོ་ཡག་པོ་རྒྱབ་དགོས་རེད། རེད་བ། ང་ཚོ་མ་བྱེད་དགུ་བྱེད་བྱེད་མཁན་དེ་ཤར་ལ་རྒྱུག་ནུབ་ལ་རྒྱུག་རེད་བ། ཅིག་ཅིག་བྱེད་ཤོག་ཟེར་བཀའ་བཏང་མཁན་ཚང་མ་སེམས་རེད་བ། གཟུགས་པོ་ཁོ་གས་མི་འདུག་བ། སྙིང་རྗེ་ཁོ་ལེབ་ལེབ་ལེབ་འགྲོ་རྒྱུ་རེད་མ་གཏོགས་ཀྱི་སེམས་ཀྱི་བཀའ་བཏང་ནས། བྱས་ཙང་དེ་འདྲ་ཡིན་དུས་ད་ག་དུས་ཡིན་ན་སེམས་དེ་སོ་སོ་སེམས་ལ་ག་རེ་འཁོར་གྱི་འདུག་ག་པར་འགྲོ་འགྲོ་བྱེད་ཀྱི་འདུག་ཡག་ག་ཅིག་ལ་འགྲོ་གི་འདུག་སྡུག་ག་ཅིག་འགྲོ་གི་འདུག་དེ་ཡག་པོ་ངོ་ཤེས་པ་བྱས་ནས་བྱེད་དགོས་རེད། ད་དེ་བྱས་པ་ལ་སེམས་སྲུང་མ་ཐུབ་པའི་དཀའ་ངལ་དེ་ག་འདྲ་ཡོང་གི་རེད་ཟེར་ན། དབང་པོ་ལྔ་དེ་ལྡང་བསྡད་ཡོད་རེད་བ། མིག་གིས་ལྡང་བསྡད་ཡོད་རེད། ཨམ་ཅོག་ལྡང་བསྡད་ཡོད་རེད། རེད་བ། ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། དབང་པོ་ཆ་ཚང་ད་ཕར་སྒོ་དང་སྒེའུ་ཁུང་སོགས་འདྲ་པོ་ཕྱེ་ནས་བསྡད་དུས་ཨ་ནི་ཚང་མ་མཐོང་ཡོང་གི་རེད་བ། མིག་གིས་ཚང་མ་འདྲ་མི་འདྲ་མཐོང་དུས་ཨ་ནི་སེམས་རང་བཞིན་གྱིས་དེ་རྗེས་ལ་རྒྱུག་འགྲོ་གི་རེད། སྙིང་རྗེ་ཡ་བྱུང་ན་དེ་རྗེས་ལ་རྒྱུག་འགྲོ་གི་རེད་བ། ཨ་ནི་རྦད་དེ་ཟས་ཞིམ་པོ་འདྲ་ཅིག་བྲོ་བ་ཆེན་པོ་ཅིག་སྣ་ཁུང་གི་ཁ་ཁ་སོང་ན་ལམ་སང་ཨོ་དེ་ཞིམ་མདོག་ཁ་ལ་ཞིག་དེ་རྗེས་ལ་འགྲོ་གི་རེད་བ། དུག་ལོག་ཡིན་ན་དེ་འཇམ་མདོག་ཁ་པོ་ཅིག་མཐོང་སོང་ན་ལམ་སང་དེ་རྗེས་ལ་འགྲོ་གི་རེད་བ། བྱས་ཙང་གཟུགས་སྒྲ་དྲི་རོ་རེག་བྱ་རྗེས་ལ་རྒྱུགས་ནས་ད་གིན་ངས་ད་གིན་ཟེར་བ་རེད། ད་དེ་ཕལ་ཆེར་འགྲེལ་པ་ཁག་ཁག་ཆགས་ཀྱི་རེད་བ། གང་ལྟར་འདི་བྱེད་དུས་དེ་འདྲས་རེད། དེ་འདྲས་ཡིན་དུས་ཁོ་སེམས་ཡག་པོ་སྲུང་ཐུབ་ཡས་ལ། ཨ་ནི་གང་ཐུབ་ཐུབ་ཀྱིས་སོ་སོ་གི་དབང་པོ་དེ་ཚོ་སྒོ་བསྡམས་པ་བྱེད་དུས་དབང་པོ་དེ་སྒོ་ནང་བཞིན་དེ་ནས་ཕར་ཐོན་འགྲོ་གི་རེད་བ་སེམས། བྱས་ཙང་དེ་ཏོག་ཙམ་བཀག་དགོས་རེད། རེ་སི་ཊེན་ཏོག་ཙམ་བྱེད་དགོས་རེད་ཟེར་དགོས་རེད། རེད་བ། དེ་གློད་བཞག་ན་ཨ་ནི་སེམས་སྲུང་ཐུབ་ཀྱི་མ་རེད་ཟེར་དགོས་རེད། འོ་དེ་འདྲ་ཡིན་དུས་འདི་ནི་མགོན་པོ་ཀླུ་སྒྲུབ་ཀྱི་ད་བཤེས་སྤྲིང་ནང་ལ་དེ་ཚིགས་བཅད་དེ་རེད། གཡོ་བའི་སེམས་ནི་ཐོ་བཟུང་བུ་ལྟ་བུར། སྟེར་ཞིང་སྲོག་དང་འདྲ་བར་བསྲུང་བྱས་ཏེ། གདུག་པ་དུག་དང་མཚོན་དང་དགྲ་བོ་དང་། མེད་བཞིན་འདོད་པའི་བདེ་ལ་ཡིད་འབྱུང་མཛོད་ཟེར་དུས། གཡོ་བའི་སེམས་ནི་ཟེར་གྱི་འདུག་བ། ང་ཚོ་སེམས་དེ་ག་རེ་ཟེར་ན། སེམས་ནི་གཡོ་ཞིང་འཁྲུག་པ་སྟེ། བསྲུང་བར་དཀའ་ཞིང་གཞིག་དཀའ་སྟེ། གསུངས་པ་ནང་བཞིན་གྱི་སེམས་ནི་དཔེ་དེ་ག་རེ་ཟེར་དགོས་རེད། ད་ང་ཚོ་དེ་གློག་གི་མྱུར་ཚད་དེ་ཚོ་ལས་མྱུར་བ་བྱས་ནས་སེམས་དེ་འགྲོ་བསྡད་ཡོད་རེད། ད་ག་པ་ཡིན་ས་དཔེ་དེ་ད་དེ་ལ་མ་འགྲོ། འདི་ལ་ཕྱིན་ཡོད་མ་རེད་ཟེར་ཅིག་ཧ་ལམ་ཡོད་མ་རེད། སེམས་དེ་འདུག་སེ་འགྲོ་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ག་རེ་ཟེར་དགོས་རེད། དེ་འདྲས་སེ་གང་བྱུང་མི་བྱུང་ཡུལ་གང་བྱུང་མི་བྱུང་ལྷག་པར་དུ་ཉོན་མོངས་སྐྱེ་ས་གི་ཡུལ་དེ་འདྲ་གང་བྱུང་མི་བྱུང་ལ་འགྲོ་མ་བཅུག་བྱས་ནས་གཟབ་གཟབ་བྱས་ནས་སེམས་དེ་སྲུང་དགོས་རེད། བདག་པོ་རྒྱག་དགོས་རེད། ག་འདྲས་བདག་པོ་རྒྱག་དགོས་རེད་ཟེར་ན། དཔེར་ན་ཁྱེད་རང་སློབ་སྦྱོང་བྱེད་པའི་སྐབས་ལ་སོ་སོས་ད་ལར་ནིང་སློབ་སྦྱོང་སྦྱངས་ནས་སྦྱངས་བཞག་པ་དེ་ཚོ་ད་མ་བརླག་པ་བྱས་ནས་ཡག་པོ་ཐོས་སྲུང་ཟེར་དུས་ཐོས་པ་སོ་སོ་གིས་ད་སློབ་སྦྱོང་ཅིག་ཨམ་ཅོག་གིས་ཐོས་ནས་བྱས་ཏེ་འཇོག་ཅིག་ཡོད་ན་དེ་ཐོས་ཚར་བ་དེ་ད་མ་བརླག་བྱས་ནས་བདག་པོ་རྒྱག་དགོས་རེད་བ། དེ་ག་ནང་བཞིན་སོ་སོས་ད་ཕ་མ་འདྲ་ཅིག་འདིར་བུ་དང་བུ་མོ་འདྲ་ཅིག་ཡོད་ན་དེ་གཅེས་པོ་ཞེ་པོ་བྱས་ནས་བདག་པོ་རྒྱག་དགོས་རེད་བ། ཐོས་སྲུང་། ཐོས་པ་དང་མཚུངས་པ་དང་ཡང་ན་སོ་སོ་བུ་ལྟ་བུ། ཡང་མིན་ན་སོ་སོ་ལ་ད་གསེར་དངུལ་གྱི་གཏེར་དེ་འདྲ་ཡོད་ན། ད་དེ་རྦད་དེ་ཁོ་གོང་ཆེན་པོ་ཡིན་ཙང་དེ་བཞག་ས་དེ་ཏོག་ཙམ་ཅིག་སེབ་ཀིབ་ཟེར་གྱི་འདུག་བ་དེང་སང་། རེད་བ། ཅིག་ལམ་སང་སྒོ་ཕྱེ་མ་ཐུབ་ས་དེ་འདྲའི་ནང་བླུག་ཡས་འདྲ་བོ་འདྲ་མི་འདྲ་བྱས་འདུག་བ། གསུང་གི་འདུག་བ། དེ་ནང་བཞིན། ཨ་ནི་ལྷག་པར་དུ་སོ་སོ་སྲོག་མི་དང་སེམས་ཅན་སུ་ལ་ཡིན་ན་ཡང་སྲོག་དེ་ཞེ་དྲག་ཕངས་པོ་རེད་བ། ཕངས་པོ་ཟེར་དུས་སོ་སོ་ཞེ་དྲག་ཡིད་དུ་སྡུག་བ། སུ་ཡིན་ན་ཤི་སྙིང་བྲོ་གི་ཡོད་མ་རེད་བ། རེད་བ། མི་ག་ཚོད་ཁ་སྟབས་སྐྱོ་བོ་ཡོད་ན་ཤི་སྙིང་བྲོ་གི་མི་འདུག་བ། བྱས་ཙང་སྲོག་དེ་སྲུང་ཡས་ཆེད་དུ་ད་ང་ཚོ་ཞེ་པོ་ཅིག་བྱེད་དགོས་འདུག་བ། འོ་དེ་ཚོ་སྲུང་ཡས་ཆེད་དུ་ཁྱོད་རང་དཀའ་ལས་བརྒྱབ་པ་ནང་བཞིན་ཨ་ནི་སེམས་འདུག་སེ་མ་ཞེ་པོ་ཅིག་རྒྱུག་བསྡད་ཡས་དེ་འགྲོ་མ་བཅུག་བྱས་ནས་དེ་སྲུང་དགོས་རེད། བདག་པོ་རྒྱབ་དགོས་རེད། གདུག་པ་དུག་དང་མཚོན་དང་དགྲ་བོ་དང་། མེད་བཞིན་འདོད་པའི་བདེ་ལ་ཡིད་འབྱུང་མཛོད་ཟེར་དུས་ད། ད་གིན་གོང་དུ་ལབ་པ་ནང་བཞིན་རེད། ཁོ་དབང་པོ་སྒོ་མ་བསྡམས་པ་བྱས་ནས་ འདོད་པའི་གི་བདེ་བ་དེ་ཚོ་ལ་ཕར་བློ་ཤོར་འགྲོ་གི་ཡོད་ན། ཨ་ནི་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། གནས་སྐབས་ཀྱི་དཔེར་ན་ཅོག་ལེཊ་འདྲ་པོ་ཆུང་ཆུང་ཞིམ་པོ་ཅིག་ལ་འདི་ཟས་ན་གནས་སྐབས་དེ་བདེ་བ་ཅིག་ཡོང་གི་རེད་དེ། ད་དེ་ཡང་འདོད་ཆུང་ཆོག་ཤེས་མེད་པ་བྱས་ནས་ད་ཅོག་ལེཊ་ཞེ་པོ་ཅིག་ཟ་བཞག་ན། ཨ་ནི་གཅིན་སྙི་ན་ཚ་ཌའི་བི་ཊིས་ན་ཡས་སོགས་རུ་ད་མང་པོ་དཔེ་མཚོན་རེ་བྱས་ན་དེ་འདྲ་རེད་བ། འོ་དེ་འདྲ་ཡིན་དུས་ཁོ་འདོད་པའི་བདེ་བ་ཟེར་མཁན་འདི་ལ་གཏན་གྱི་བདེ་བ་ཐོབ་ཡས་གང་ཡང་ཡོད་མ་རེད། དེ་འདོད་པའི་བདེ་བ་ཟེར་ན་ཨིན་ཇི་སྒང་ལ་སེན་ཤུ་ཨལ་པི་ལེ་ཤར་ཟེར་གྱི་རེད། ད་འདོད་པའི་བདེ་བ་དེ་ཚོ་ལ་ཞེ་པོ་རྒྱུག་ན་ཨ་ནི་སོ་སོ་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། དཔེར་ན་དུག་ཟ་བ་ནང་བཞིན། དུག་ག་གཅིག་འདྲ་ཁ་སོ་རེད། ཁ་ལ་ཞིམ་པོ་ཡོད་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། ཕུགས་ཀྱི་སེལ་གྱི་རེད་བ་སོ་སོ། དེ་ག་ནང་བཞིན་མཚོན། གྲི་མེ་མདའ་དང་ད་དེང་སང་བེ་ལི་སི་ཊིག་མི་སའིལ་དང་རྡུལ་ཕྲན་མཚོན་ཆ་མང་པོ་འདུག་བ། འོ་དེ་ཚོ་སོ་སོ་གཟབ་གཟབ་བྱས་ནས་སོ་སོ་མ་བསད། ད་ག་ནང་བཞིན་སོ་སོ་དགྲ་བོ། ད་ག་ནང་བཞིན་མེ། མེ་དེ་ཚོ་བདག་པོ་མ་བརྒྱབ་ན་ནི་ཁང་པ་མེ་ཤོར་ནས་ཚང་མ་ཚིག་ཡས་དེ་འདྲའི་མང་པོ་ཡོང་གི་འདུག་བ། འོ་དེ་ཚོ་ལ་ང་ཚོ་འཛེམ་པ་ནང་བཞིན་བྱས་འདོད་པའི་བདེ་བ་ལ་ཡང་ཡིད་འབྱུང་མཛོད་ཟེར་དུས་བློ་དེ་མ་འགྲོ་བ་བྱས་ནས་དེ་ནས་ཚུར་འདོན་ཐུབ་པ་བྱེད་དགོས་རེད། རེད་བ། དེ་ཞེ་དྲག་གལ་ཆེན་པོ་རེད། ད་ཅི་གང་ཁ་སང་ང་ཚོས་བཤད་བཞག་རྒྱུ་ཅིག་དང་ད་འདྲ་བོ་འདྲ་བོ་རེད་ཟེར་དེ་རེད། བྱས་ཙང་ག་རེ་ཟེར་ན། གཅིག་དགོས་གཉིས་དགོས་ཟེར་འདོད་པ་གཅིག་ཡོད་རེད་བ། འདོད་པ་དེ་གི་ཐ་མ་ཐ་མ་དེ་ལ་འདོད་པ་ཆེ་དྲགས་ན། ཕུང་བ་སྐྱེས་པ་དེ་ཟེར། དེ་རྗེས་མ་དེ་ལ་ཨ་ནི་ཌི་སི་ཊྲག་ཤན། སོ་སོ་ཕུང་གི་རེད་ཟེར་བ་རེད་ཐ་མ་དེ་ལ། རེད་བ། དེ་དཔེ་ག་རེ་སྦྱར་རེད་ཟེར་ན། རྒྱལ་བའི་དབང་པོ་ཟེར་དུས་རྒྱལ་བའི་དབང་པོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ཀྱིས། འདོད་པ་ཟེར་མཁན་འདི། སྐེམ་པའི་འབྲས་བུ་འདྲ་བོ། ཤིང་སྐེམ་པའི། ཤིང་སྐེམ་པ་ཟེར་ཅིག་ཤིང་ཏོག་ཅིག་ཡོད་ས་རེད། རྒྱ་གར་ནང་ལ་ཡོད་བསྡད་མཁན་ཅིག་ཤིང་འདི། ཤིང་སྐེམ་པ་ཟེར་མཁན་འདི་ཕུ་རུཊ་འདི་འབྲས་བུ་འདི། ཕྱི་ལོགས་ནས་འདི་འདྲ་དཔེ་སྙིང་རྗེ་བོ། ཞིམ་མདོག་ཁ་བོ། རེད་བ། འདི་ཡོད་ས་རེད། ད་ཡིན་ན་དངོས་སུ་ཟ་ཡོང་དུས། མདོག་འདི་ནང་བཞིན་གྱི་བྲོ་བ་ཡང་མེད་བསྡད་མཁན་ཞིམ་པོ་མེད་བསྡད་མཁན། མདོག་དེ་ཞེ་པོ་ཡོད་རེད་ད། ཨེ་ཊེག་ཊིབ་ཞེ་པོ་ཅིག་ཡིད་དུ་འོང་བ་ཞེ་པོ་ཅིག་རེད། ཟ་དུས་ཞིམ་པོ་མེད་དེ། ཨ་ནི་ལྷག་པར་དུ་ཞོགས་ཀས་ཟས་ན་དགོང་དག་ཤི་འགྲོ་བ། དགོང་དག་ཟས་ན་ཞོགས་ཀས་ཤི་འགྲོ་བ་དེ་འདྲས་ཀྱི་སྲོག་འཕྲོག་མཁན་གྱི་དེ་འདྲས་ཀྱི་ཤིང་ཏོག་ཅིག་ཡོད་ས་རེད། སྐེམ་པའི་འབྲས་བུ་ཟེར་ཅིག་འོ་དེ་ནང་བཞིན་རེད། དེང་སང་དཔེར་ན་ང་ཚོ་དཔེ་དེ་ཆང་ལ་འདོད་པ་ཆེན་པོ་བྱས་ནས་ཨ་ནི་ཆང་རྗེས་ཆགས་ནས་རེད་བ། ཤི་འགྲོ་མཁན་ག་ཚོད་ག་ཚོད་འདུག་ནང་མི་ཕྲུ་གུ་སྟོན་མཁན་ག་ཚོད་ག་ཚོད་འདུག་ད་ག་ནང་བཞིན་གྱི་ད་ཉེས་རྟགས་འདྲ་མི་འདྲ་ཡོད་རེད་བ། དེ་ཚོ་ཟེར་ནས་ག་འདྲ་ག་འདྲ་ཡོང་གི་འདུག་ད་མི་དཀྱུས་མ་འདྲ་ཅིག་ཡིན་ན་ང་ཚོ་ད་ཆང་ཨ་རག་གཅིག་པུ་སྐད་ཆ་མ་རེད། ཅིག་ཀོ་ཧྥི་ཡིན་ན་རེད། ཤ་ཡིན་ན་རེད། ད་འདྲ་མི་འདྲ་དེ་ཚོ་མང་པོ་ལ་དཔེ་དེ་འདོད་པ་ཆགས་ནས་ཞེ་པོ་ཅིག་བྱས་ན་དེ་ལ་དེ་ནས་དཀའ་ངལ་ཆེན་པོ། ཨ་ནི་ལྷག་པར་དུ་དེ་ནང་ད་ཁ་ཐུག་ཞུ་བ་ཡིན་ན་ང་ཚོ་ཕོ་མོ་བར་དུ་གི་འདོད་པ་དེ་ཚོ་དཀའ་ངལ་ཆེན་པོ་བཟོ། སྔོན་མའི་ལོ་རྒྱུས་ནང་ལ་ཡིན་ན་དཔེ་དེ་ཕོ་མོ་གཅིག་གཅིག་གི་དོན་དག་ལ་ཨ་ནི་དཔེ་དེ་རྒྱལ་པོ་གཅིག་གཅིག་ལ་དམག་བརྒྱབ་པ་དེ་འདྲའི་སྐད་ཆ་ཡོད་རེད་བ། ད་ད་ལྟ་རྒྱ་ནག་ནང་ལ་རྙོག་དྲ་བྱུང་བསྡད་པའི་དེ་འདྲའི་སྐབས་ལ་ད་ལོ་རྒྱུས་ཆ་ཚང་ཡར་ཅིག་སྔོག་ཡོང་དུས་ཨ་ནི་དུས་ཚོད་མང་པོ་ཅིག་ཕོ་མོ་ཕན་ཚུན་གྱི་འདོད་པ་ལ་འབྲེལ་བ་ཡོད་དེ་གི་དེ་འདྲའི་གི་ད་རྙོག་དྲ་མང་པོ་བཤད་ཡོང་གི་འདུག་བ། རེད་བ། ཨོ་དེ་འདྲས་རེད། དེ་འདྲས་ཡིན་དུས་ད་དེ་ཚོ་སྤང་དགོས་རེད་ཟེར་གོ་རེད། ད་ལམ་སང་སྤང་མ་ཐུབ་ན་ཉུང་དུ་བཏང་། དེ་དག་སྤང་བགྱི་ཟེར་དེ་ཚོ་སྤང་དགོས་རེད། དེ་མ་སྤང་བ་ཡིན་ན་དེ་ཚོ་ལྕགས་སྒྲོག་ནང་བཞིན་རེད་ཟེར་གོ་རེད། ཨའི་རོན་ཅེན། ལྕགས་སྒྲོག་རེད་བ། ལྕགས་སྒྲོག་གིས་ང་ཚོ་གཅིག་བསྡམས་སོང་ན། རྐང་པ་གཉིས་དེ་བསྡམས་བཞག་ན་ལག་པ་གཉིས་དེ་བསྡམས་བཞག་ན་དེ་ཕར་ཚུར་འགྲོ་ཐུབ་ཀྱི་མ་རེད། ལག་པ་འགུལ་སྐྱོད་བཏང་ཐུབ་ཀྱི་མ་རེད་བ། དེ་ནང་བཞིན་དེ་ཚོ་གིས་སོ་སོ་བསྡམས་ཡོང་གི་རེད། ཁ་ཐུག་ཁ་ཐུག་ཁྱེད་རང་འདི་བྱེད་རོགས་བལྟས་ཟེར་རང་ན་ཕུགས་ཀྱི་ཞེ་པོ་ཅིག་དཀའ་ལས་བཟོ་གི་རེད། དེ་ཚོ་གིས་ད། འདོད་པ་དེ་ཚོ་གིས་ཨ་ནི་འཁོར་བའི་གི་ད་བཙོན་ཁང་འདྲ་བོ་གི་འཁོར་བ་དེ་ནང་ལོགས་ལ་ཨ་ནི་ང་ཚོ་ཚང་མ་དེ་ནང་ལ་ད་བཅིངས་བཞག་རེད། འཇིག་རྟེན་ཟེར་དུས་ད་ང་རང་ཚོའི་ལུས་རྟེན་འདི་ལ་འཇིག་རྟེན་ལབ་ན་འཇིག་འགྲོ་མཁན་གྱི་མེད་པ་ཆགས་འགྲོ་མཁན་གྱི་ལུས་རྟེན་ཅིག་རེད་བ། འོ་འདི་ཚོ་ཚང་མ་འདི་བཅིངས་ཀྱི་ཡོད་རེད། དེ་འདྲ་ཡིན་དུས། གང་དག་དབང་པོ་དྲུག་ཡུལ་རྣམས་ལ་ནི། རྟག་ཏུ་མི་བརྟན་གཡོ་དང་གང་དག་ཅིག་གཡུལ་ངོར་དགྲ་སོགས་ལས་རྒྱལ་དེ་དག་ལས། མཁས་རྣམས་དང་པོ་དཔའ་རབ་ལགས་པར་ཟེར། དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་འདི་འདྲས་གསུངས་འདུག་བ། མི་གཉིས་ཡོད་པ་ཆ་བཞག་མི་གཅིག་དེ་གང་དག་མི་གང་ཞིག་མི་གང་ཡང་རུང་བ་གཅིག་དབང་པོ་དྲུག་དེ་ཡུལ་དྲུག་ལ་རྒྱུག་འགྲོ་ཡི་ཅིག་ཡོད་རེད་བ། ཐེངས་ཀྱིས། གང་དག་དབང་པོ་དྲུག་ཡུལ་རྣམས་ལ་ནི། རྟག་ཏུ་མི་བརྟན་གཡོ་དང་ཟེར། དབང་པོ་དྲུག་དེ་ཡུལ་དྲུག་ལ་གཟུགས་སྒྲ་དྲི་རོ་རེག་བྱ་ཆོས་དྲུག་ལ་རེད་བ། གཡོ་ཟེར་དུས་ད་དེ་ལ་ཕར་རྒྱུག་འགྲོ་མཁན། མི་བརྟན་པ་བྱས་ན་དེ་སྒང་ལ་རྒྱུག་འགྲོ་མཁན་རེད་བ། གཟུགས་སྙིང་རྗེ་བོ་བྱས་ན་དེ་རྐུབ་ལ་རྒྱུག་འགྲོ་མཁན། སྒྲ་སྙན་པོ་བྱས་ན་དེ་རྐུབ་ལ་རྒྱུག་འགྲོ་མཁན་རེད་བ། ད་དེང་སང་སྒྲ་ལ་དཔེ་དེ་ཨམ་ཅོག་ཁོ་རང་བཀག་བཀག་པ་རེད་འདུག་བ། མི་མང་པོ་ཅིག་ཨ་ནི་དྲི་མ་ཞིམ་པོ་དེ་ནི་ད་གཏོར་དགོས་འདུག་བ། སོ་སོ་ལུས་དེ་དྲི་མ་ཞིམ་པོ་མེད་པ་ཡིན་ཙང་འདྲ་མི་འདྲ་གཏོར་དགོས་འདུག་བ། ཨ་ནི་རོ་ད་ག་རང་རེད་ད། རོ་འདྲ་མི་འདྲ་ཅིག་རོ་ཞིམ་པོ་མངར་པོ་འདྲ་མི་འདྲ་ཟ་ནས་ཨ་ནི་ན་ཚ་འདྲ་མི་འདྲ་ཡོང་བསྡད་མཁན་རེད་བ། འོ་དེ་འདྲས་འགྲོ་བསྡད་མཁན་གྱི་ད་བརྟན་པོ་མེད་བསྡད་མཁན་གྱི་རྒྱུག་བསྡད་མཁན་གྱི་ཡུལ་དྲུག་ལ་རྒྱུག་བསྡད་མཁན་གྱི་དབང་པོ་དྲུག་འདི། རྒྱུག་མ་བཅུག་པ་བྱས་ནས་དེའི་སྒང་ལ་ག་རེ་ཟེར་དགོས་རེད། རྒྱལ་ཁ་ཐོབ་མཁན་ཟེར་དུས་ད་དེ་དབང་པོ་དྲུག་དེ་ཡུལ་དྲུག་ལ་རྒྱུག་མ་བཅུག་བྱས་ནས་ཁོ་ལ་བཀག་སྡོམ་བྱས་ནས་རེད་བ། བདག་པོ་རྒྱབ་ཐུབ་མཁན། དེ་ལས་རྒྱལ་ཁ་ཐོབ་མཁན་དེ་དང་། རྟག་ཏུ་མི་བརྟན་གཡོ་དང་གང་དག་ཅིག་ཡང་མི་གཞན་དག་ཁག་ཅིག་གཡུལ་ངོར་དགྲ་ཚོགས་ལས་རྒྱལ་ཟེར་དུས་དམག་ས་ལ་ཕྱིན་ནས་དམག་འཛིང་ས་ལ་ཕྱིན་ནས་ཨ་ནི་བློ་ཁོག་ཞེ་པོ་བྱས་ནས་ཨ་ནི་དགྲ་མཉམ་དུ་འཛིང་ནས་རེད་བ། ད་གྲི་མེ་མདའ་ད་ག་རེ་གཞུ་དགོས་འདི་ཚོ་གཞུས་ནས་ཨ་ནི་ཁོ་རྒྱལ་ཁ་ཐོབ་ནས་ཡོང་མཁན་ཅིག་ཡོད་རེད་བ། དེང་སང་ང་ཚོ་དཔའ་བོ་ཟེར་ལབ་ཀྱི་ཡོད་རེད་བ། ད་དཔའ་བོ། འོ། དེ་གཉིས་ནང་ནས་ད་གཅིག་དེ་དབང་པོ་དྲུག་ཡུལ་དྲུག་ལ་འགྲོ་མ་བཅུག་བྱས་ནས་རྒྱལ་ཁ་ཐོབ་རེད། གཅིག་དེ་དམག་ས་ལ་དམག་མཉམ་དུ་དམག་མི་མཉམ་དུ་གཞན་དག་མཉམ་དུ་དགྲ་གི་མཉམ་དུ་འཛིང་ནས་རྒྱལ་ཁ་ཐོབ་རེད། དེ་གཉིས་དངོས་གནས་དོན་དག་ཡག་པོ་བལྟས་ན་རྒྱལ་ཁ་དངོས་གནས་དེ་སུས་ཐོབ་ཡོད་རེད་ཟེར་ན། མཁས་རྣམས་དང་པོ་དཔའ་རབ་ལགས་པར་བྱ་ཟེར་དུས་འདི་གཉིས་ནང་གི་དང་པོ་དེ་དབང་པོ་དྲུག་ཡུལ་དྲུག་ལ་འགྲོ་དེ་དེ་སྐད་ཆ་འདི་རེད་བ། འོ་དེའི་སྒང་རྒྱལ་ཁ་ཐོབ་མཁན་དེ་ཨ་ནི་དཔའ་བོ་དཔའ་བོ་དངོས་གནས་དེ་ལ་ཟེར་གི་རེད། སུ་དཔེ་ཡག་པོ་འདུག་བ། ད་ང་ཚོ་སྤྱི་བཏང་གི་དམག་འཛིང་ནས་མི་བསད་ནས་དཔའ་བོ་ཟེར་དེ་ད། ད་དཔེ་དངོས་གནས་བྱས་ན་དྲང་པོ་བསམ་བློ་བཏང་ན་བསྟན་བཤིག་འདྲ་བོ་ཞིག་རེད་འདུག་བ། ང་ཚོ་མི་དཀྱུས་མ་གཅིག་གིས་ཁ་ལག་ཟ་ཡས་འཐུང་ཡས་ཀྱི་དཀའ་ངལ་བྱས་ནས་འདུག་བ། རྒྱག་རེས་བརྒྱབ་ནས་མི་གཅིག་བསད་ན། ཨ་ནི་ཁོ་ལག་དམར་རེད། མི་བསད་མི་བསད། ལག་དམར་རེད་ཟེར་ལབ་ཀྱི་རེད་བ། ད་གཅིག་དམག་ས་ལ་ཕྱིན་ནས་སྟོང་ཕྲག་མང་པོ་བསད་ན་ཁོ་བློ་ཁོག་ཞེ་པོ་ཡོད་རེད། དཔའ་བོ་རེད་ལབ་ཀྱི་འདུག་ང་ཆོ་མི་འདུག་སྐད་ཆ། དེ་འདྲ་རེད། དེ་འདྲ་ཟེར། དབང་པོ་དྲུག་ཡུལ་དྲུག་ལ་གཡོ་བ་དེ་བཀག་མཁན་བཀག་ཐུབ་མཁན་དེ་ལ་དཔའ་བོ་རེད་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་སྤྱོད་འཇུག་གི་བཟོད་པའི་ལེའུ་ནང་ལ་ཡང་འདི་འདྲ་ཞིག་འདུག་བ། སྡུག་བསྔལ་ཐམས་ཅད་ཁྱད་བསད་ནས། ཞེ་སྡང་ལ་སོགས་དགྲ་འཇོམས་པ། དེ་དག་རྒྱལ་བྱེད་དཔའ་བོ་སྟེ། ལྷག་མ་རོ་ལ་གསོད་པའོ་ཟེར། སྡུག་བསྔལ་ཚང་མ་སྡུག་བསྔལ་ག་རེ་བྱུང་ན་དེ་ཏོག་ཙམ་ཅིག་བཟོད་བསྲན་བྱས་ནས་ཁྱད་བསད་ནས། དཀའ་ངལ་ཏོག་ཙམ་ཡོང་གི་རེད་བ། དཔེར་ན། འདོད་ཆགས་སྤང་དགོས་རེད། ཞེ་སྡང་སྤང་དགོས་རེད། གཏི་མུག་སྤང་དགོས་རེད་ཟེར་དུས་ད་མི་གཞན་དག་དང་ཏོག་ཙམ་མ་འདྲ་ཆགས་དགོས་རེད་བ། རེད་བ། ཅིག་དེ་འདྲ་བྱེད་ཡོང་དུས་ཁོ་ལ་ཏོག་ཙམ་དཀའ་ངལ་རྒྱབ་དགོས་རེད་བ། འདུག་སེ་དཀའ་ངལ་བརྒྱབ་ནས་ཨ་ནི་སོ་སོ་དགྲ་དངོས་གནས་འདོད་ཆགས་ཞེ་སྡང་ལ་སོགས་པ་དགྲ་འཇོམས་པ་འདི། སྡུག་བསྔལ་ཐམས་ཅད་ཁྱད་བསད་ནས། ཞེ་སྡང་ལ་སོགས་དགྲ་འཇོམས་པ། དེ་དག་རྒྱལ་བྱེད་དཔའ་བོ་སྟེ་ཟེར། དེ་ཚོ་དངོས་གནས་རྒྱལ་ཁ་ཐོབ་མཁན་གྱི་དཔའ་བོ་རེད། དེ་མིན་པ་གི་དམག་ས་ལ་ཕྱིན་ནས་མི་གཞན་དག་བསད་ནས་ཡོང་མཁན་དེ་ཚོ། ལྷག་མ་རོ་ལ་གསོད་པའོ། རོ་བསད་བསྡད་མཁན་འདྲ་བོ་ཅིག་རེད། མི་དེ་ཚོ་བསད་དགོས་མ་རེད། ཤི་འགྲོ་གི་རེད། ནམ་རྒྱུན་མ་གཏོགས་ཤི་འགྲོ་གི་རེད་བ། ཡིན་ན་ང་ཚོ་འདི་ཞེ་པོ་ཅིག་བསད་ག་བྱེད། ད་འདི་བསད་ཡ་ཆེད་དུ་རྡུལ་ཕྲན་མཚོན་ཆ་དེ་ཞེ་པོ་བཟོས་ནས་ལྐུགས་པ་ཞེ་པོ་ཅིག་རེད་འདུག་ནང་ཆོས་ནས་བསམ་བློ་བཏང་ནས། འོ་དེ་འདྲ་ཡིན་དུས་ད། ཆོས་ཉམས་ལེན་ཡག་པོ་བྱེད་མཁན་ཅིག་དང་གཏན་གྱི་བདེ་སྐྱིད་འདོད་མཁན་ཅིག་ཡིན་ན། ཨ་ནི་ཉོན་མོངས་ལ་ཁ་གཏད་ཡག་པོ་བཅག་དགོས་རེད། དཀའ་ངལ་དེ་ཟིན་དགོས་རེད། དེ་བཟོད་བསྲན་བྱེད་དགོས་རེད། ཐ་མ་དེ་ཚིགས་བཅད་ཐ་མ་དེ། ཉོན་མོངས་ཕྱོགས་ཀྱི་ཁྲོད་གནས་ན། རྣམ་པ་ཀུན་ཏུ་སྲན་གཟུགས་ཏེ། ཝ་ལ་སོགས་པ་སེང་གེ་བཞིན། ཉོན་མོངས་ཚོགས་ཀྱིས་མི་ཚུགས་བྱ་ཟེར་ལབ་རེད་ད། ཉོན་མོངས་ཕྱོགས་ཀྱི་ཁྲོད་གནས་ན་ཟེར་དུས་ད་ང་ཚོ་མི་དཀྱུས་མ་དེ་ཚོ་བསྡད་ས་ད་མི་དཀྱུས་མ་གཞན་དག་མཉམ་དུ་བསྡད་དགོས་རེད། གཞན་དག་བསྡད་ས་ཡོད་མ་རེད་བ། ཁོར་ཡུག་ཅིག་ནང་བསྡད་དགོས་རེད་བ། ཁོར་ཡུག་ཅིག་ནང་ལ་བསྡད་ཡོང་དུས་དཔེར་ན། རྒྱལ་ས་ཆེན་པོ་ཅིག་ཕྱིན། མོལ་འདྲ་བོ་དེ་འདྲ་ཕྱིན་པ་ཡིན་ན་ད་གཅིག་དགོས་འདུག་གཉིས་དགོས་ཚང་མ་ཁོར་ཡུག་དེ་འདྲ་ཅིག་ནང་ལ་ཡོད་རེད། མི་དེ་ཚོ་མང་ཆེ་ད། ཅིག་ག་རེ་ཟེར་དགོས་རེད། ཅིག་མཁས་པ་དང་རྟོགས་པ་ཞེ་པོ་ཡོད་བསྡད་མཁན་དང་ཆོས་ཉམས་ལེན་ཞེ་པོ་ཡོད་བསྡད་མཁན་དེ་འདྲ་གང་ཡང་མ་རེད་བ། སོ་སོ་ཟ་ཡས་འཐུང་ཡས་ལ་དཀའ་ལས་བརྒྱབ་བསྡད་མཁན་རྐྱང་རྐྱང་ཅིག་རེད། དེ་འདྲ་ཡིན་དུས་ཁོང་ཚོ་ཅིག་འདོད་ཆགས་ཞེ་སྡང་ཕྲག་དོག་དེ་ཚོ་ད་མངོན་གསལ་དོད་པོ་ཡོད་བསྡད་ས་དེ་འདྲ་ཅིག་ནང་ལ་སླེབས་ཡོང་དུས། ཉོན་མོངས་ཕྱོགས་ཀྱི་ཁྲོད་གནས་དེ་འདྲས་ཀྱི་དཀྱིལ་ལ་བསྡད་བསྡད་པའི་སྐབས་ལ། ཨ་ནི་དམིགས་བསལ་དུ་ཉོན་མོངས་དེ་ཚོ་གིས་སོ་སོ་ལ་ག་རེ་ཟེར་དགོས་རེད། དབང་དུ་འགྱུར་མ་བཅུག་བྱས་ནས། དེ་ཁ་གཏད་བཅག་ཡས་ལ་ཨ་ནི། བཟོད་པ་འདྲ་བོ་ག་ཚོད་སྒོམ་དགོས་འདུག་ན་སྲན་གཟུགས་ཏེ་ཟེར་དུས་ད་དེ་སྲན་དགོས་རེད་ཟེར་དུས་སྒོམ་དགོས་རེད་ཟེར་དེ་རེད་བ། བཟོད་བསྲན་བྱེད་དགོས་རེད་ཟེར་དེ་རེད་བ། འདི་བྱེད་དགོས་རེད། རྣམ་པ་ཀུན་ཏུ་ཟེར་དུས་ད་ཐབས་ལམ་རྣམ་པ་འདྲ་མི་འདྲ་ཐོག་ནས་ཨ་ནི་དེ་ཚོ་དབང་དུ་མ་འགྲོ་བ་བྱས་ནས་སྲན་དགོས་རེད། དཔེ་དེ་ག་རེ་སྦྱར་ཟེར་ན། ཝ་ལ་སོགས་པའི་སེང་གེ་བཞིན། ཉོན་མོངས་ཚོགས་ཀྱིས་མི་ཚུགས་བྱ་ཟེར། ཝ་ལ་སོགས་པའི་སེང་གེ་བཞིན་ཟེར་དུས་སེང་གེ་རི་དྭགས་རྒྱལ་པོ་རེད་ཟེར་དགོས་རེད། སེང་གེ་གཅིག་འགྲམ་ལ་འདི་ཝ་ཆུང་ངུ་ཝ་མོ་ཆུང་ངུ་ཆུང་ངུ་འདི་འདྲས་པའི་15་20་སླེབས་ན་གལ་ཆེ་ཐུབ་མི་འདུག་བ། འོ་དེ་ནང་བཞིན་ཝ་ལ་སོགས་པའི་སེང་གེ་བཞིན། ཉོན་མོངས་ཚོགས་ཀྱིས་མི་ཚུགས། སོ་སོའི་དཔེ་དེ་ཉམས་ལེན་དེ་དངོས་གནས་སེང་གེ་འདྲ་བོ་ཞིག་ཕར་བསྡད་ནས། ཉོན་མོངས་དེ་ཚོ་འདི་ཝ་དེ་ཚོ་ནང་བཞིན་བྱས་ནས་དེ་ཚོ་གཡས་གཡོན་ལ་ཉོན་མོངས་རིགས་འདོད་ཆགས་ཞེ་སྡང་གཏི་མུག་མང་པོ་ཅིག་སྐྱེ་ཡས་ཀྱི་ད་རྐྱེན་འདྲ་བོ་ག་རེ་ཡོང་གི་འདུག་ན་དེ་ཚོ་གིས་སོ་སོ་གླགས་མ་ཁེལ་བ་བྱས་བྱས་ནས་ཨ་ནི་སོ་སོའི་ཉམས་ལེན་དེ་མ་བརླག་པ་བྱེད་ཐུབ་པའི་གལ་ཆེན་པོ་རེད། འོ་འདུག་སེ་ད་དེ་རིང་བཤད་དེ་དེ་རང་ཡིན།